ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ནས་ཕྱི་ཟླ་7པའི་ཚེས་4ཉིན་དེ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་བཞི་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་འདི་ད་ཁ་སང་དང་ཚོ་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་ད་གྲོས་ཚོགས་ནང་ལ་ཚོང་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་འཁྱེར་ཡོད། ད་དཔེར་ན་འདི་ད་ཁྲིམས་འཆར་མིང་ལ་ནི་ང་ཚོ་དབྱིན་ཇིའི་ཐོག་ནས་ཞུ་བ་ན་Big and Beautiful ལ་འདི་འདྲ་གང་ལྟར་བས་ད་ཅིག་ཁྲིམས་འཆར་ཅིག་ཨ་ནི་བོད་སྐད་ནས་ཞུ་བ་ན་ཨ་ནི་མཛེས་སྡུག་ལྡན་པའི་དེ་འདྲ་ད་གང་ལྟར་ཁྲིམས་འཆར་འདྲ་བོ་ཞིག་གང་ལྟར་ཅིག་ལབ་ཡོད་དོ། དེ་འདྲ་སོང་ཙང་ཨ་ནི་ད་འདི་དེ་ད་ཁྲིམས་འཆར་དེ་ད་ཁ་སང་དོ་རང་ག་ཚོད་དེ་ད་ཨ་རི་དེ་ད་ཅིག་གྲོས་ཚོགས་གོང་མ་ནང་ད་ཅིག་ཐར་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་། ད་དེ་འདྲ་གནས་ཚུལ་ཐོན་པ་ནང་ད་གི་ད་དེ་གི་ཁྲིམས་འཆར་དེ་ད་ཁ་སང་ཚེས་3གི་ཉིན་སོགས་ལ་ཨ་ནི་ཨ་རི་དེ་ད་ཅིག་གྲོས་ཚོགས་འོག་མ་ནས་ཡང་ད་ཅིག་ཐར་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་། ད་དེའི་ཤུགས་ལ་ད་གང་ལྟར་དེ་ད་ཁྲིམས་འཆར་དེ་ད་དེ་རིང་སང་ཉིན་ནང་ལ་ད་གང་ལྟར་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ཁྲིམས་ཆགས་ཀྱི་ཡིན་མིན་དེ་འདྲ་གང་ལྟར་བས་ད་གནས་ཚུལ་གལ་ཆེ་བོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེང་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གསུམ་པ་དེ་ད་དེ་ཕལ་ཆེར་ད་ཁ་སང་ཚེས་3གི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ད་ཅིག་ཨབ་གྷ་ནི་སི་ཐན་ནང་ལ་རྒྱུ་དེར་ད་ཅིག་ཏཱ་ལི་བན་གྱི་གཞུང་དེ་ཁྲིམས་ཐོག་ནས་དེར་ད་ཅིག་ཨབ་གྷ་ནི་སི་ཐན་གཞུང་ཡིན་པའི་དེ་རིང་གང་ལྟར་བས་ད་ངོས་འཛིན་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཅིག་ད་ལྟ་ཨབ་གྷ་ནི་སི་ཐན་ནང་ལ་ཡོད་རྒྱུ་དེར་ད་ཅིག་ཏཱ་ལི་བན་གྱི་གཞུང་དེ་ཁྲིམས་ཐོག་ནས་དེར་ད་ཅིག་ཨབ་གྷ་ནི་སི་ཐན་གྱི་གཞུང་ངོས་འཛིན་བྱེད་མཁན་དང་པོ་འདྲ་བོ་གང་ལྟར་ཅིག་ར་ཤི་ཡ་དེ་གང་ལྟར་ཅིག་ཆེ་མཐོ་རེ་སོང་ཙང་འོ་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ཡང་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་ཡང་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཏིས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་རེད། ད་ཏི་ད་ལྟ་དེ་ལ་ད་ར་ཤི་ཡ་ངོས་ནས་ད་ཚུར་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་དེར་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ལ་ད་ཅིག་གཏོར་སྐྱོན་བཏང་ཡ་ཅིག་གང་ལྟར་ཅིག་ཡོད་པ། ད་དེ་གི་གཏོར་སྐྱོན་བཏང་སྟེ་ད་ད་ལྟ་ཚེ་ལ་ཨ་ནི་ཞེ་པོ་ཅིག་གང་ལ་ད་ཅིག་ཞེད་སྣང་ཚ་རུ་བཏང་ཡོད་པ། ཡང་མ་ཞེ་པོ་ཅིག་གང་ལ་བས་ད་ཅིག་ཤུགས་ཆེ་རུ་བཏང་གི་ཡོད། དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དཔེར་ན་ད་དེ་རིང་རང་ད་ཅིག་སྤྱི་ཟླ་7པའི་ཚེས་4གི་ཉིན་སོགས་ལ་ད་ར་ཤི་ཡ་ངོས་ནས་ད་ཚུར་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ནང་ལ་གཏོར་སྐྱོན་གང་ལ་གང་འཚམ་རྦད་དེ་ཤུགས་ཆེ་བོ་ཞིག་བཏང་འདུག་བ། ད་དཔེར་ན་དེ་རིང་ད་གཏོར་སྐྱོན་ནང་ལ་ད་ར་ཤི་ཡ་ངོས་ནས་ད་ཅིག་མི་མེད་གནམ་གྲུ་500ཕལ་ཆེར་50ཙམ་དང་ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་གི་རིགས་དེ་ར་ཡོད། དཔེར་ན་ད་ང་ཚོ་བེ་ལི་སི་ཊིག་ལབ་མཁན་དེ་རེད། ཨ་ནི་ད་ལྟ་ཁུ་རུས་མི་སེལ་ལབ་རེད་བ། ད་དེ་འདྲའི་གང་ལྟར་ཅིག་མེ་ཤུགས་འཕུར་མདའ་རིགས་བསྡོམས་པའི་11དེ་ར་ད་དེ་རིང་དེ་ད་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་གྲོང་ཁྱེར་ཆེ་ཁག་སོགས་ལ་ཅིག་གཡུགས་འདུག་བ། དཔེར་ན་དེ་གཡུགས་པ་ལ་བརྟེན་བྱས་ད་ཕལ་ཆེར་མི་མང་23ཙམ་གང་ལྟར་བས་ད་ཅིག་རྨས་སྐྱོན་བྱུང་བ། ཨ་ནི་མི་མང་23ལ་རྨས་སྐྱོན་ཙམ་མ་ཡིན་པ་ད་ད་དེ་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེར་ད་ཅིག་མེ་འཁོར་གྱི་ལྕགས་ལམ་ཚོ་ལ་གཏོར་སྐྱོན་ཐེབས་བ། ཨ་ནི་མེ་འཁོར་ལྕགས་ལམ་གཏོར་སྐྱོན་ཐེབས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཐོག་བརྩེགས་ཁང་ཆེན་ཁ་ཤས་ལ་གང་ལྟར་བས་ད་ཅིག་ག་ལ་མེ་སྐྱོན་དང་གང་ལྟར་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་དང་འཕྲད་ཡོད། ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་དེ་དང་དེ་གི་མཉམ་དུ་ད་ད་དེ་རིང་ད་ད་ར་ཤི་ཡ་ང་ཚོ་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ཁ་སང་ཚེས་3གི་ཉིན་སོགས་ལ་ད་ཁ་གསལ་དེ་ད་ར་ཤི་ཡ་ངོས་ནས་ཨ་ནི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་ད་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ནང་ལ་ཨ་ནི་གཏོར་སྐྱོན་གང་ལ་གང་འཚམ་ཡང་ཤུགས་ཆེ་བོ་ཞིག་བཏང་འདུག་བ། དཔེར་ན་མདང་དགོང་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ཕལ་ཆེར་གཉིས་ཙམ་ཅིག་བསད་ཡོད་བ། ཨ་ནི་དེ་གི་མཉམ་དུ་མི་མང་གང་ལ་གང་འཚམ་གང་ལྟར་བས་ད་ཅིག་རྨས་སྐྱོན་ཞིག་བཏང་འོང་། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡ་ང་ཚོ་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་དང་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སྟེ་ཧང་སང་ཡ་ཅིག་ཞེད་སྣང་ཚ་རུ་བཏང་ཡོད་བ། ཡང་མ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཤུགས་ཆེ་རུ་བཏང་གི་འདུག་བ། རོ་ད་དེ་ཤུགས་ལ་རྡོག་རྡོག་གང་ད་ལྟ་ཚེ་ལ་ར་ཤི་ཡ་ངོས་ནས་གང་ལྟར་བས་ད་ཅིག་གོ་སྐབས་ལེན་གྱི་ཡོད་བ། ཡང་མ་གང་ལྟར་བས་ད་ཅིག་ཁེ་བཟང་ཞིག་ལེན་གྱི་ཡོད། ད་གསལ་བོ་གསལ་རྐྱང་རེད་བ། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཁ་སང་དོ་རང་ད་དེ་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་བཏང་ཡ་ག་ལ་ད་ཅིག་མཚོན་ཆ་ཁ་ཤས་ཅིག་བཏང་ཡ་མིན་པ་ཡང་མ་གང་ལྟར་དེ་ཚོ་བཏང་ཡ་བཀག་སྡོམ་བྱས་སོང་། དཔེར་ན་དེ་མཚོན་ཆ་ནང་ལ་དཔེར་ན་མཚོན་ཆ་གལ་ཆེ་ཤོས་ཅིག་ ཧན་ད་ཨ་རི་གི་སྲིད་ཇུས་དེ་ད་ཅིག་མཚོན་ཆ་བཀག་ཉར་མ་ལག་པེ་ཊྲི་ཡོཊ་སིས་ཊེམ་ཚོ་བཀག་ག་ཡིན་པ་དེ་རིགས་སྐད་ཆ་བཤད་སོང་། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ཡུཀ་རེན་ལ་གང་ལྟར་བས་ད་ཅིག་མཚོན་ཆ་གི་དཀའ་ངལ་འཕྲད་ཡོད། ཨ་ནི་དམིགས་སུ་བཀར་བྱས་མཚོན་ཆ་བཀག་ཡའི་མ་ལག་འདང་ངེས་ཤོར་མེད་དེ་རིགས་གང་ལྟར་དཀའ་ངལ་དེ་དེ་ཚོ་རེད་བ། འོ་ད་དེ་གང་ལྟར་ར་ཤི་ཡའི་ངོས་ནས་གོ་སྐབས་ཡང་མ་གང་ལྟར་བས་ད་ཅིག་ཁེ་བཟང་འདྲ་བོ་ཟིན་བྱས་ད་ཅིག་གཏོར་སྐྱོན་བཏང་གི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་དེ་འདྲ་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་ལ་དེ་བྱས་ད་ཅིག་མི་མེད་གནམ་གྲུ་དང་ཨ་ནི་མེ་ཤུགས་འཕུར་མདའ་ག་ལ་གང་འཚམ་མང་པོ་ཅིག་གང་ལྟར་གཡུག་ད་དེ་གཡུག་སྐྱོན་ནས་ག་ལ་གང་འཚམ་ཅིག་གང་ལྟར་བས་རྒྱལ་ས་ནང་ཟག་འདུག་ད་དུང་གང་ལྟར་ཅིག་ཁ་ལོ་ད་ཅིག་གནམ་སྲུང་མ་ལག་གིས་བཀག་ཐུབ་མི་འདུག་བ། ད་ད་དུང་གང་ལྟར་ད་དེ་ཚོའི་གང་ལྟར་ཡུཀ་རེན་ལ་དཀའ་ངལ་དང་གང་ལྟར་བས་ད་ཅིག་གྱོང་ཅིག་རག་གི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ཟེར་ལ་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་གོ་སྐབས་ཅིག་ལེན་གི་ཡོད། ཁེ་བཟང་ཅིག་ལེན་གི་ཡོད་བ། ཡང་མིན་ན་ཨ་རི་གི་ངོས་ནས་ད་ར་ཤི་ཡ་ལ་ཕར་ད་ཅིག་གོ་སྐབས་ཅིག་སྤྲད་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་དང་ད་ཅིག་ཨ་རིའི་ངོས་ནས་དེ་རིང་ད་ཅིག་མཚོན་ཆ་བཏང་ཡ་དེ་བཀག་གིན་ལབ་ཚར་རེད་ཅེས་ལ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་སྐད་ཆ་ད་ག་རང་བཤད་སོང་། སྐད་ཆ་ག་རེ་བཤད་སོང་ན་ད་གལ་སྲིད་ཨ་རིའི་ངོས་ནས་དེ་འདྲའི་ཐག་གཅོད་བྱས་ཡོད་ན་ཨ་ནི་དེ་གི་ཐག་གཅོད་བྱས་དེ་གི་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ར་ཤི་ཡའི་ངོས་ནས་དམག་མཚམས་བཞག་ག་ས་ལ་དམག་དེ་རྒྱུན་རིང་བཏང་ཡང་མིན་ན་ཨ་ནི་ཡུཀ་རེན་ལ་གཏོར་སྐྱོན་བཏང་སྟེ་མཚམས་བཞག་ཚབ་ལ་གཏོར་སྐྱོན་མང་ང་བཏང་གི་རེད་ལབ་འདི་འདྲའི་སྐད་ཆ་བཤད་སོང་། ཁ་སང་ལ་ཚེས་3་ཉིན་བཤད་སོང་། འོ་ད་འདི་བཤད་པ་ནང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་ག་རང་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕྱོགས་གཅིག་ནས་ད་ཅིག་ཨ་རི་གི་ཁ་ལོ་ད་ཅིག་གང་ལྟར་སྲིད་ཇུས་ཅིག་གང་ལྟར་བཏིང་སྟངས་ནོར་གྱི་ཡོད། ད་གང་ལྟར་སྲིད་ཇུས་བཏིང་སྟངས་ནོར་གྱི་ཡོད་ནའི་མ་གང་ལྟར་ཨ་རི་ངོས་ནས་ད་ཅིག་སྲིད་ཇུས་ལོགས་ཀ་ཞེ་པོ་ཞིག་ཟིན་གྱི་ཡོད་གནས་སྟངས་རེད་འདུག་བ། ད་དོ་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཆ་མཚོན་པ་ན་ར་ཤི་ཡ་ཡུཀ་རེན་དམག་དེ་གང་མགྱོགས་མཇུག་སྒྲིལ་དགོས་འདུག་བ། འོ་དེ་འདྲ་སོང་ད་དེ་མཇུག་སྒྲིལ་ལ་གང་ལྟར་ད་ཅིག་ཡུཀ་རེན་གྱི་ལས་སླ་བོ་གང་ལྟར་ད་ར་ཤི་ཡ་ལ་གོ་བརྡ་ཞུ་ས་མ་རེད་བ། འོ་དེ་འདྲ་སོང་ཙང་ད་ཨ་རི་རྐང་བཙུགས་ནས་མཚོན་ཆ་བཀག་ཡ་ན་ཨ་ནི་དེའི་སྐབས་སུ་ད་རྦད་དེ་འུ་ཐུག་ནས་གོ་བརྡ་མ་ཞུ་རང་དེ་འདྲ་ཅིག་བཟོ་དགོས་དེ་འདྲ་སྲིད་ཇུས་ཟིན་གྱི་གནས་སྟངས་རེད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་གང་ལྟར་ཡུཀ་རེན་ལ་དེ་འདྲ་གི་གྱོང་རག་གི་ཡོད། དེ་འདྲ་གང་ལྟར་བས་ད་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་གང་ལྟར་ཅིག་གཏོར་སྐྱོན་དེ་བཏང་ཚར་རེད་རྗེས་ནས་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་ད་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་ཕར་ད་ཅིག་རེ་བ་འདྲ་ག་རེ་ཞུས་ལབ་ན། ད་འདི་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་གི་འདུག་ད་དེ་གི་གཏོར་སྐྱོན་བཏང་འདུག་ད་ཅིག་མཚམས་བཞག་ག་ལ་ད་ཐབས་ལམ་ཡག་ཤོས་ཡང་མ་གང་མཚམས་བཞག་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཐབས་ལམ་ཡག་ཤོས་འདྲ་བོ་ད་ད་ལྟ་ཚེ་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་གནོན་ཤུགས་ཞེ་པོ་ཞིག་སྤྲད་དགོས་འདུག་ལབ། ཨ་ནི་ད་དེ་གི་གནོན་ཤུགས་ད་ད་ག་སྤྲད་པ་མ་ཡིན་པ་བས་དེ་ད་ཅིག་ཚད་མཐོ་ཞེ་པོ་ཡང་མ་གང་ལྟར་བས་དེ་གནོན་ཤུགས་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་དགོས་འདུག་ལབ། ད་དོ་དོ་དེ་ཤུགས་ནི་ཛེ་ལན་སི་ག་ལ་ཟེར་ན། ད་ཅིག་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་གི་ཡོད་བ། ཡང་མིན་ན་ཡུཀ་རེན་ལ་ག་ད་མཚོན་ཆ་དེ་ཞེ་པོ་ཞིག་བཏང་དགོས། ཨ་ནི་དེ་ཚོ་ཞེ་པོ་བཏང་ན་ནི་ར་ཤི་ཡ་ལ་རང་བཞིན་ག་ད་བས་ད་ཅིག་གནོན་ཤུགས་ཤིག་སླེབས་ཡོད་བ། རང་བཞིན་ག་ད་ཁོང་ཚོ་ལ་དཔེ་དཀའ་ངལ་ཞིག་འཕྲད་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ད་ར་ཤི་ཡས་ཅིག་དམག་མཚམས་བཞག་ག་ཡང་མ་ག་ད་ཅིག་གཏོར་སྐྱོན་བཏང་ནས་མཚམས་བཞག་ག་མ་གཏོགས་ད་ད་ལྟ་ཨ་རི་གཞུང་གི་སྲིད་ཇུས་ཟིན་པ་ནང་ལྟར་གྱི་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་འབྲེལ་བ་ཅིག་ཞེ་པོ་གཏིང་འཁེལ་ཆེ་བ་ན་དེའི་སྐབས་སུ་ར་ཤི་ཡས་དེའི་གོ་སྐབས་ཁོ་རང་ལེན་མ་གཏོགས་དེ་ཡག་ག་དང་དེ་ཁ་ལོ་གང་ལྟར་ད་ཅིག་བཟང་གི་ཕྱོགས་ལ་བརྩི་གི་མི་འོས། དེ་འདྲའི་གང་ལྟར་བས་ཁ་ལོ་ད་ཅིག་བསམ་ཚུལ་འདྲ་བོ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་ཇི་ལྟར་ན་ཛེ་ལན་སི་ཀི་དེ་འདྲ་བཤད་པ་ནང་ལྟར་གྱི་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེ་འདྲ་གི་གནོན་ཤུགས་ཤིག་སྤྲད་ཐུབ་ཀྱི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་ད་འདི་ཁ་ལོ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཨ་རི་ལ་ཤི་ལ་དོ་དོ་གང་ལྟར་ཡུ་རོབ་ངོས་ནས་ཅིག་བྱེད་ཐུབ་ན་མ་གཏོགས་ད་ཅིག་ཨ་རི་ངོས་ནས་ད་ལྟ་ཚེ་ལ་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ག་ཟེར་ཏེ། ད་ལྟ་ད་དངོས་དེ་རིང་ད་ལྟ་ར་ཤི་ཡ་ང་ཚོ་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་། ད་དེ་གཏོར་བཏང་འདུག་ད་དེ་གཏོར་སྐྱོན་དེ་མ་བཏང་གི་སྔོན་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་ལ་ཡང་གང་ལྟར་ག་ཟེར་ཏེ་ཁ་པར་ཞིག་བཏང་རྗེས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་སྐོར་ལ་ཁོ་གཉིས་པས་གྲོས་བསྡུར་འདྲ་བྱས་འདུག་བ། རོ་ད་ད་དུང་གང་ལྟར་གྲོས་བསྡུར་ག་རེ་བྱས་ལབ་ན། ད་དམག་དེ་ག་འདྲ་མཇུག་འགྲོ་འདུག་ཡང་མ་གང་ལྟར་དམག་དེ་ག་འདྲ་ཐག་གཅོད་བྱེད་དགོས་འདུག་ལབ་ནས་གང་ལྟར་ཅིག་གྲོས་བསྡུར་བྱས་འདུག་བ། ད་ད་དུང་དེ་གྲོས་བསྡུར་བྱས་ནང་ལ་ད་ཊམ་གྱི་ངོས་ནས་ད་ཅིག་ཕར་པུ་ཏིན་ལ་གནོན་ཤུགས་ཤིག་སྤྲད་སོང་རོ། ཡང་མིན་ན་པུ་ཏིན་གང་ལྟར་པུ་ཏིན་ལ་ཕར་རེ་སྐུལ་འདྲ་བོ་ཞིག་བྱས་ད་དམག་མཚམས་གང་མགྱོགས་མགྱོགས་བཞག་དགོས་ཀྱི་ཡོད། དེ་རིགས་གང་ལྟར་བས་ད་གནད་འགག་ཅིག་ལ་གཞིགས་བྱས་ཁ་པར་བཏང་ཡོད་རེད་བ། ད་ཡིན་ན་ཁ་པར་བཏང་ང་ནང་ལྟར་གྱི་ཊམ་གྱིས་དེ་འདྲ་བོ་གང་ལྟར་བས་གལ་བྱེད་ཐུབ་མི་འདུག་བ། ད་དེ་བྱེད་ཐུབ་མེད་པ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གིས་ལབ་ཡི་འདུག་བ། ད་དང་པོ་ད་ལྟ་པུ་ཏིན་དང་ཊམ་ཁ་པར་བཏང་ནང་ལ་ཊམ་ངོས་ནས་དམིགས་བསལ་དེ་རིགས་ད་ཅིག་འབྲས་བུ་དེ་ཡན་གྱི་དེ་རིགས་གང་ལྟར་སྐད་ཆ་ཅིག་གལ་བཤད་བྱུང་མ་སོང་ལབ་པ་རེད། ད་གང་ལྟར་བས་དམིགས་བསལ་གྱི་ད་ཅིག་ཁ་ལོ་ད་ཅིག་འབྲས་བུ་དེ་ཡན་གྱི་དེ་འདྲའི་གྲོས་བསྡུར་དེ་གལ་ཆེ་ཐུབ་མ་སོང་ཟེར་སྐད་ཆ་བཤད་འདུག་བ། རོ་ད་དེ་སྐད་ཆ་བཤད་ཀྱི་ཡོད་བ་དང་དཔེར་ན་ཊམ་ཙམ་མ་ཡིན་པ་ར་ཤི་ཡའི་ངོས་ནས་སྐད་ཆ་ད་ག་རང་བཤད་འདུག་བ། ར་ཤི་ཡའི་སྐད་ཆ་ག་རེ་བཤད་ལབ་ན། ད་སྤྱིར་བཏང་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་ད་ཅིག་གྲོས་བསྡུར་བྱས་བསྡད་པ་ཡོད་བ། ཡང་མ་ག་ལ་ད་ཅིག་སྐད་ཆ་བཤད་བསྡད་པ་100%ཡོད་རེད་བ། ད་ནས་སྐད་ཆ་བཤད་བསྡད་པ་ཡོད་བ་ཡིན་ན་ཡང་ད་གང་ལྟར་ ག་དེ་སྔོན་མ་ད་2022སྐབས་སུ་ད་ར་ཤི་ཡས་ང་ཚོ་ཡུཀ་རེན་ལ་དམག་ཞིག་བརྒྱབ་རེད་བ། རོ་འོ་དེ་དམག་དེ་རྒྱག་ཡི་སྐབས་སུ་ཁོང་ཚོ་གི་ཐོག་མའི་འཆར་གཞི་དང་ཐོག་མའི་དམིགས་ཡུལ་ཞིག་ལ་གཞིགས་བྱས་དམག་བརྒྱབ་རེད་བ། དེ་འདྲ་སོང་ཙང་དེ་གི་ཐོག་མའི་འཆར་གཞི་དང་དམིགས་ཡུལ་དེ་མ་འགྲུབ་བར་དུ་ད་ཅིག་གྲོས་བསྡུར་བྱས་མིན་པ་གང་ལྟར་དམག་དེ་མུ་མཐུད་རྒྱབ་པ་ཡིན་པའི་སྐད་ཆ་དེ་གསལ་བོ་གསལ་རྐྱང་པུ་ཏིན་གྱིས་ཁྲོམ་ལ་ལབ་འདུག་བ། ད་རྡོག་རྡོག་ཐོག་མའི་ད་སྤྱིར་བཏང་ཐོག་མའི་འཆར་གཞི་རོ་ད་ག་རེ་ཟེར་ན་ད་ཅིག་ཡུཀ་རེན་ཚང་མ་ཟ་བཞག་ཨ་ནི་ཡུཀ་རེན་ནང་ལ་ཡུཀ་རེན་གཞུང་དེ་འགྱུར་བ་བཏང་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ཡུཀ་རེན་ས་ཆ་ག་ལ་གང་འཚམ་ཟ་ཡིན་མིན་དེ་རེད་ཐོག་མའི་འཆར་གཞི་ར་རེད་བ། དེ་ནི་ཐོག་མའི་དམིགས་ཡུལ་རེད་བ། དེ་ན་དེ་གང་ལྟར་འགྲུབ་ཀྱི་མེད་བ་ནི་ད་གང་ལྟར་ས་ཆ་ག་ལ་གང་འཚམ་ཟ་ཡ་དེ་ར་ཤི་ཡའི་དམིགས་ཡུལ་རེད་བ། འོ་དེར་སོང་ད་དེ་གི་དམིགས་ཡུལ་ཚོ་ལ་ད་རུང་འགྱུར་བ་མེད་ལབ་རོ། ད་རྡོག་རྡོག་གང་ལྟར་ད་ཅིག་ཨ་རི་གི་གནོན་ཤུགས་སྤྲད་སོང་ར། ཨ་ནི་ཨ་རི་ནང་ལ་གཞུང་གསར་བ་སླེབས། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བཙན་འཛུལ་དང་ཡུཀ་རེན་ནས་གང་ལྟར་བས་ད་ཐབས་ཤེས་ག་རེ་མོ་ག་རེ་བྱས་པ་ན་ར་ཤི་ཡའི་ཐོག་མའི་འཆར་གཞི་དང་ཐོག་མའི་དམིགས་ཡུལ་དེ་ད་རུང་ད་ག་རང་སྔོན་མ་ད་ག་རང་ཡིན་ལབ། ད་དེ་མ་འགྲུབ་བར་དུ་གྲོས་བསྡུར་ཡང་བྱས་མེད་པ་ཨ་ནི་དམག་མཚམས་ཡང་བཞག་མེད་ལབ། ཨ་ནི་གལ་སྲིད་གྲོས་བསྡུར་ཅིག་ད་བས་དེ་ཏིས་གནས་ཚུལ་ག་ལ་ཡག་ག་འདྲ་ཆགས་བྱས་གལ་སྲིད་གྲོས་བསྡུར་བྱས་པ་ན་དེ་གྲོས་བསྡུར་བྱེད་སྐབས་སུ་ཐོག་མའི་འཆར་གཞི་དང་ཐོག་མའི་དམིགས་ཡུལ་ཚོ་ལ་འགྱུར་བ་གང་ཡང་བཏང་ཡ་མེད་ལབ་རོ། ད་སྤྱིར་བཏང་ཅིག་གལ་སྲིད་ད་ཅིག་གྲོས་བསྡུར་ཅིག་བྱེད་དགོས་བྱུང་ན་དེ་སྐབས་སུ་ཕྱོགས་གཉིས་ཆ་ཏིས་ད་གླེང་ཡང་གླེང་སྟངས་བྱེད་དགོས་རེད། ཅིག་གུ་ཡངས་བསམ་བློ་བཏང་དགོས་རེད་བ། ད་གྲོས་བསྡུར་བྱེད་ཆེད་དུ་ཅིག་གུ་ཡངས་བསམ་བློ་མེད་ན་གྲོས་བསྡུར་བྱེད་ཐུབ་ཀྱི་མ་རེད། འོ་དེར་སོང་ཙང་ར་ཤི་ཡའི་ངོས་ནས་གྲོས་བསྡུར་ཅིག་བྱས་པ་ཡིན་ན་ཡང་ཐོག་མའི་འཆར་གཞི་དེ་བློས་གཏོང་བྱེད་ཀྱི་མེད་སྐད་ཆ་བཤད་འདུག་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ཁ་ལོར་ད་ཅིག་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་དམག་རྒྱག་ག་ཡང་མ་གང་ལྟར་ཡུཀ་རེན་གྱི་དམག་རྒྱག་ག་ཡ་ཚོའི་སྒང་ལ་ད་ཅིག་སྲིད་ཇུས་འཛིན་སྟངས་དང་འདི་ཚོ་སྒང་ལ་ཅིག་ཁ་ལོ་ཐག་གཅོད་བྱེད་སྟངས་ཚོ་ད་ལྟ་དེ་ལ་ཞེད་སྣང་ཚ་འགྲོ་འདུག་བ། རོ། དཔེར་ན་སྔོན་མ་ད་2022 23 24 ཚོ་ནང་ལོགས་ལ་ར་ཤི་ཡས་འགྱུར་བ་མང་པོ་བཏང་རོ་བ། དཔེ་དེ་ག་རེ་ཟེར་ད་འགྱུར་བ་མ་བཏང་ར་ད་ཐག་རོ། ཁ་དེ་སྐབས་སུ་ར་ཤི་ཡས་ཐོག་མའི་ཁོ་རང་ཚོ་དམིགས་ཡུལ་དང་འཆར་གཞི་བཏིང་ང་ནང་ལྟར་གྱི་ཡུཀ་རེན་བརླག་ཁེལ་གྱི་ཡོད་མ་རེད། ཨ་ནི་ཡུཀ་རེན་བརླག་མ་དགོས་ཙམ་མ་ཡིན་པ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱིས་དཔེ་དེ་ཡུཀ་རེན་ལ་རྒྱབ་སྐྱོར་མུ་མཐུད་བྱས་རོ། དེར་སོང་ཙང་དེ་སྐབས་སུ་ར་ཤི་ཡའི་ངོས་ནས་དམིགས་ཡུལ་མང་པོ་འཆར་གཞི་མང་པོ་ཅིག་བློས་གཏོང་བྱེད་དགོས་བྱུང་རོ། ད་དེ་བློས་གཏོང་མ་བྱས་ན་བརླག་ཁེལ་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་དཔེར་ན་དེའི་སྐབས་སུ་གྲོས་བསྡུར་ཅིག་བྱས་པ་ཡིན་ན་ཡང་ད་ལྟ་ནང་ལྟར་ཡུཀ་རེན་ལ་གྱོང་དེ་རག་གི་ཡོད་མ་རེད། ག་རེ་ཟེར་ན་དེའི་སྐབས་སུ་ར་ཤི་ཡ་ཡུཀ་རེན་གཉིས་ཆ་ག་ལ་གང་འཚམ་སྟོབས་ཆེ་བོ་ཞིག་གཉིས་ཆ་གང་ལྟར་ཁོ་ཁ་ལོ་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་པོ་ཟི་ཤོན་གཉིས་ཀ་གང་ལྟར་ཅིག་འདྲ་མཉམ་གང་འདྲ་ཅིག་ལ་ཡར་རོ། ད་ག་ལ་གང་འཚམ། འོ་དེ་འདྲ་སོང་ཙང་གལ་ཆེ་ཐུབ་ཡོད་མ་རེད། ད་ནས་ད་ལྟའི་ཆར་ད་ཅིག་ག་ད་ཁོ་གཉིས་ད་དམག་ས་ནས་དམག་ས་གི་གནས་སྟངས་དེ་ཙམ་མ་ག་ད་ཕྱོགས་མང་པོ་ནས་རྦད་དེ་ཡུཀ་རེན་གྱོང་རེད། རྦད་དེ་ཡུཀ་རེན་ལ་ད་དཀའ་ངལ་འཕྲད་བསྡད་རོ། འོ་དེ་འདྲ་སོང་ཙང་ད་ར་ཤི་ཡས་ཁེ་བཟང་ལེན་གྱི་རེད་བ། ད་རྦད་དེ་སྔོན་མ་གི་དམག་རྒྱག་ག་གི་དམིགས་ཡུལ་ད་རུང་ད་ག་རང་ཡིན་ད་སྐད་ཆ་བཤད་འདུག་འོ་དེ་ཚོ་ལ་ད་སྐབས་རྡོག་རྡོག་ད་ངས་སྐད་ཆ་ག་རེ་བཤད་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཏིས་འགྲིག་གི་མེད་ད་གསལ་བོ་གསལ་རྐྱང་རེད་འདུག་ད་གང་ལྟར་ད་སྤྱིར་བཏང་ད་ཁོ་དམག་མཚམས་བཞག་ད་དཀའ་ངལ་སེལ་ད་ཐབས་ལམ་འདྲ་མ་འདྲ་ཐབས་ཤེས་ཁོ་ག་རེ་བྱས་ན་འགྲིག་གི་ཡོད་རེད་བ། ཡིན་ད་དེ་ཏིས་སྲིད་ཇུས་སྟེང་ད་ནོར་གྱི་འདུག་བ། ད་འདི་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་དེར་ད་ཅིག་ཏིག་མཐོ་རིམ་མི་གལ་ཆེ་བ་འདི་ཙམ་མ་ད་ཨ་རིའི་མཁས་དབང་མང་པོ་ཤོར་ཅིང་དེ་ཙམ་མ་ཡིན་པ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཡུཀ་རེན་གྱི་དེར་ད་ཅིག་འགོ་ཁྲིད་མང་པོ་ཅིག་གིས་ད་ལྟ་པུ་ཏིན་ལབ་མཁན་དེ་མི་གང་འདྲ་ཡིན་མིན་སྒང་ལ་འགྲེལ་བཤད་རྒྱག་གཅིག་པ་གཅིག་རྐྱང་སླེབས་ཡོད་འདུག་ད་ལྟའི་ཆར་ག་རེ་ཟེར་ཁོང་ཚོ་ག་རེ་ཟེར་ན་པུ་ཏིན་ལ་ཕར་ག་ཚད་ཉེ་བོ་དང་ཕར་ག་ཚད་ཅིག་རྦད་དེ་གཏིང་འཁེལ་ཆེ་བ་ནི་དེ་ཚད་ཀྱི་པུ་ཏིན་དེ་ཧམ་པ་ཆེ་བ་དེ་ཚད་ཀྱི་ཁ་ལོ་ད་ཅིག་སྟོབས་ཆེ་བ་ཆགས་ཀྱི་ལབ་པ་རེད། དེ་ལས་ལྡོག་སྟེ་ཕར་འགྲན་ཟླ་དེ་ད་ཁ་ལོ་རྦད་དེ་ཅིག་ཁ་གཏད་བཅག་ཡ་ཕར་འགྲན་ཟླ་ནས་ཁ་ད་ཕར་ད་ཅིག་དྲག་པོ་ཁོ་རང་དེར་ཁ་གཏད་བཅག་ན་ཨ་ནི་གཞི་ནས་ཁོ་མགོ་སྒུར་གྱི་ལས་སྐད་ཆ་བཤད་སྐད་ཆ་ད་ག་རང་རེད་འདུག་ད་ད་ལན་དམག་དང་དེ་བརྒྱུད་རིམ་ད་ག་རང་བརྒྱུད་རིམ་དེ་ནང་ལ་ད་ག་རང་མཐོང་སོང་བ། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དང་པོ་པ་པུ་ཏིན་ལ་གཏིང་འཁེལ་ཞེ་པོ་བྱས། ར་ཤི་ཡ་ལ་གཏིང་འཁེལ་ཞེ་པོ་བྱས། ད་བས་ཐ་མ་ན་ཇུ་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ཞིག་བཏང་ཡ་ལ་གང་ལྟར་ཕེ་ཞེ་པོ་ཞིག་རྦད་དེ་ཅིག་ལྕགས་སྲིན་པོ་ཆེ་བ་ཞེ་པོ་ཅིག་གང་ལྟར་ད་ཅིག་དཀའ་ངལ་འཕྲད་ཀྱི་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡ་ལ་གཏིང་འཁེལ་བྱས་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་སོ་ཞེ་པོ་བཀག་འགོག་བྱས་རེད་བ། ད་དཔེར་ན་ཁ་སང་དུ་ད་རྦད་དེ་མཚོན་ཆ་ཐོག་ནས་ཚང་མ་བཀག་འགོག་བྱས། ཨ་ནི་དེ་ཙམ་མ་ཡིན་པ་གསང་བའི་ཐོག་ནས་རོགས་སྐྱོར་བྱས་ཚང་མ་བཀག་རེད་བ། ཨ་ནི་དེ་ཙམ་མ་ད་ལྟའི་ཆར་ད་རྦད་དེ་ད་ད་ལྟ་དུས་ཚོད་གཉན་འཕྲང་ཅན་སྐབས་སུ་མཚོན་ཆ་དུ་བཀག་སྐབས་སུ་ད་ཁྱད་མཚར་པོ་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་ར་ཤི་ཡ་ཁེ་བཟང་དང་ར་ཤི་ཡ་གང་ལྟར་དཔེ་གོ་སྐབས་ཤིག་ལེན་རྒྱུ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་བཞིན་དུ་དེ་ཉིན་དེ་འདྲ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་པུ་ཏིན་གཉིས་ད་ཁ་པར་བཏང་ཡ་ནང་ལ་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཕེབས་དམིགས་བསལ་གྱི་ད་ཌོ་ནལ་ཊམ་ཁོ་རང་སེམས་པ་ནང་འབྲས་བུ་ཞིག་གལ་ཅིག་ཐེབས་མེད། འོ་དེ་འདྲ་སོང་ཙང་ཌོ་ནལ་ཊམ་ངོས་ནས་ད་ཅིག་པུ་ཏིན་མཉམ་དུ་ཁ་པར་བཏང་ཚར་རྗེས་ལ་ད་ཅིག་ག་རེ་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་མཉམ་དུ་ཡང་གང་ལྟར་ད་ཅིག་ཁ་པར་བཏང་ཅིག་གང་ལྟར་འབྲེལ་བ་ཅིག་བྱས་ཡང་གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་བྱས་མེད། ཡང་དེ་འདྲ་གང་ལྟར་དཔེ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་འདི་གི་མཉམ་དུ་ད་ཌོ་ནལ་ཊམ་ངོས་ནས་ད་ཅིག་ཛེ་ལན་སི་ཀི་ཐུག་ཡས་ཙམ་མ་ཡིན་པ་ནི་ཛེ་ལན་སི་ཀི་ངོས་ནས་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཅིག་ཐུག་ཡས་མི་དེ་རེད་སྐད་ཆ་བཤད་འདུག་ད་འདི་ག་ད་ཛེ་ལན་སི་ཀི་ངོས་ནས་ཊམ་ག་རེ་བྱས་ནས་ཐུག་ཡས་རེད་ཟེར་ན། ད་འདི་ད་དེང་སང་ཉེ་ཆར་རང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་བཏང་ཡ་དེར་ད་ཅིག་མཚོན་ཆ་གལ་ཆེ་ཁ་ཤས་ཤིག་བཀག་རོགས། ད་འདི་གི་མཚོན་ཆ་བཀག་ཡ་སོགས་ནས་མུ་མཐུད་བཏང་ཡ་ཆེད་དུ་ ད་ཅིག་ཁྲམ་ལ་ཕར་རེ་སྐུལ་ཞུ་ཡ་མ་གང་ཁྲམ་གཉིས་ཀྱི་གྲོས་བསྡུར་ཅིག་བྱས་ཆེད་དུ་ཨ་ནི་ཐུག་ཡ་ཅིག་ཡིན་པས་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་འཇར་མ་ནི་གི་དེར་ད་ཅིག་ད་ཕྱི་ལོགས་ལ་གསང་ཉུལ་བྱས་མ་གང་ཕྱི་ལོགས་ལ་དེར་ད་ཅིག་གསང་བའི་ཐོག་ལས་ཀ་བྱེད་དེར་ད་ཅིག་ཚོགས་པ་ཞིག་ནས་ཨ་ནི་ད་ཅིག་སྙན་ཐོ་གི་བཟོ་རེམ་གང་ད་ཁོང་ཚོ་པའི་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་བསྟན་ཤག་ལབ་ན། ད་དེ་གང་ད་ད་ལྟ་ཟེར་ལ་ད་ར་ཤི་ཡ་ངོས་ནས་ད་ཅིག་གང་ད་ད་ཚུར་ཡང་ད་ཡུཀ་རེན་ལ་གཏོར་སྐྱོན་བཏང་ཨ་ནི་ཡུཀ་རེན་གཏོར་སྐྱོན་བཏང་ཙམ་མ་གང་ད་པའི་ད་དམག་སྲིད་ན་གང་ད་ད་ཅིག་འཛིང་གི་རེད། ད་དེ་དམག་སྲིད་ན་འཛིང་ངེས་ནང་ལ། ད་ར་ཤི་ཡ་ངོས་དེར་ད་ཅིག་ཏིག་ང་ཚོ་བམ་ཞེད་སྣང་ཚ་བོ་ད་རེད་བ། ཏིག་རྫས་ཞེད་སྣང་ཚ་བོ་གི་བམ་ད་རེད་བ། དཔེར་ན་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཁེ་མི་ཀལ་བམ། ཨ་ནི་ད་ལྟ་ག་རེ་ཟེར་དེ་བའི་ཡོ་ལོ་ཇི་ཀལ་བམ་ལབ་རེད། ད་དེ་འདྲའི་རིགས་དེ་བེད་སྤྱོད་བྱས་ཏེ་མང་རུ་འགྲོ་ཡོད་བ། ཨ་ནི་དེ་འདྲའི་རིགས་དེ་ཚོ་ག་ད་ལྟའི་ཆར་ད་བེད་སྤྱོད་མང་པོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་སྙན་ཐོ་འདྲ་བོ་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ཐེངས་དུང་ཐ་མ་དང་སྐད་ཆ་གཅིག་བཤད་འདུག་ད་འདི་ག་རེ་ཟེར་ན། ད་འདི་ངས་ར་ཤི་ཡ་ཡུཀ་རེན་དམག་དེ་དམག་དེ་དང་འབྲེལ་བའི་ཐོག་ནས་ད་སྐད་ཆ་བཤད་སྐབས་སུ་ཡང་མཚམས་མཚམས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཅིག་བས་སྐྱོན་བརྗོད་བྱས་སོང་། དེ་རིང་སྐད་ཆ་བཤད་རུ་ད་འདི་སྐད་ཆ་བཤད་སྐབས་སུ་ད་ངས་བརྙན་ཐུང་ཟེར་མཁན་མང་པོ་ཞིག་བས་ཁ་ཤས་ང་ལ་སྒེར་ལ་འབྲེལ་བ་བྱས་བྱས་ད་ཁྱེད་རང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་རྒྱུན་ནས་དགའ་གི་མི་འདུག་ག་རེ་བྱས་སྐྱོན་བརྗོད་བྱེད་མཁན་མང་པོ་སླེབས་འདུག་རོ། ད་ཡིན་ན་ངས་དེ་ཚོ་སྐྱོན་བརྗོད་ག་རེ་བྱས་ཟེར་ན། ད་ང་ཡིན་ན་ཁོ་པའི་ཞེ་པོ་ཅིག་མཁས་དབང་ཡིན་ན་མིན་ན་ངས་ཏིག་ད་ཧ་གོ་ཡོད་ར། ཆབ་སྲིད་སྒང་ལ་ཏིག་དཔྱད་པ་བྱས། ད་དཔྱད་པ་བྱས་ང་རང་གི་མཐོང་སྣང་ལ་གང་ལྟར་འགྲིག་གི་མེད་སོང་ཙང་ངས་འགྲིག་གི་མི་འདུག་ལབ་ཀྱི་གཏམ་ཙམ་མ་གཏོགས་གཞན་མ་ང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་མ་དགའ་བ་སྐད་ཆ་གང་ལ་དེ་རྒྱུ་མཚན་གང་ཡ་མ་ང་ག་རེ་བྱས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་མ་དགའ་བ་བྱེད་འོ་རེད། དེ་རྒྱུ་མཚན་མེད་པ་དང་དེ་ག་ཚོད་ད་ང་རྦད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ང་ལ་བཀའ་མངགས་ཤོར་རེད། ད་དེ་ཡིན་འགྲོ་ང་མ་དགའ་བ་བྱས་ང་དེ་ནས་རྒྱུ་མཚན་གང་མེད་པ། དེ་ལས་ལྡོག་སྟེ་དཔེར་ན་སྐད་ཆ་རྦད་དེ་སྡུག་ས་ནས་བཤད་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཨ་རིའི་སྲིད་འཛིན་ཆགས་ན་སོང་ཅེ། ད་ང་ཚོ་གསར་འགྱུར་ཞུ་མཁན་དེ་ཚོ་ལ་རྦད་དེ་ཉི་མ་རྟག་པར་བསམ་ཚུལ་བཟོ་ཡས་འདུག་བ། འོ་དེ་འདྲ་སོང་ཙང་ང་དགའ་གི་རེད་བ། དྲང་པོ་བཤད་ན་རེད་བ། ད་ཡིན་ན་ཡང་ཁོ་ནོར་བ་དང་ཐུག་ཐུག་སྐབས་སུ་ཁོ་དྲང་པོ་ཐོག་ནས་སྐད་ཆ་བཤད་ཐུབ་དགོས་རེད་བ། དེ་འདྲ་སོང་དེ་བཤད་རྒྱུ་མ་གཏོགས་ཡང་ང་མ་དགའ་བ་འདྲ་དེ་འདྲ་ཡང་གལ་ཆགས་ཀྱི་མེད། དེ་འདྲ་སོང་ཡང་ཚང་མ་དེ་ཚོ་གང་ལ་ཏིག་ད་ཅིག་ཁ་ལོ་ད་ཅིག་ཟེར་སེམས་བྱས་ཏེ་གལ་ཆེ་བོ་འདྲ་བོ་ཅིག་རེད་བསམ་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཤ་དེ་མཉམ་དེང་སང་ཚོ་ཧན་ད་བརྙན་ཐུང་དེ་གནད་དོན་གཉིས་པ་དེ། ད་དེ་ཧན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་དེ་ད་ཅིག་ཧན་ད་ཟེར་བཞག་རྒྱུ་ཡང་ད་ད་ཅིག་ཌོ་ནལ་ཁྲམ་ངོས་ནས་ད་ཅིག་ངོ་སྤྲོད་བྱེད་རྒྱུ་དེ་དེ་གང་ལྟར་བས་ད་ཅིག་ཚོང་ཡང་གང་ལྟར་དཔལ་འབྱོར་དེ་ད་ཅིག་ཁྲིམས་འཆར་གལ་ཆེ་བོ་ཅིག་ཡོད་བ། དཔེར་ན་དེ་གི་ཁྲིམས་འཆར་དེ་མིང་ལ་ཨིན་ཇི་སྐད་ནས་ཞུས་ན་Big and Beautiful Bill Act། ཨ་ནི་བོད་སྐད་ནས་ཞུས་ན་མཛེས་སྡུག་ལྡན་པའི་ཁྲིམས་འཆར་ལབ་མཁན་ཅིག་གང་ལྟར་ཅིག་ཡོད་པ། ད་དེ་གི་ཁྲིམས་འཆར་དེ་ད་ཁ་སང་དོ་རང་ད་ཨ་རིའི་གྲོས་ཚོགས་གོང་མ་ནང་ཐར་ཡིན་པ། ད་གང་ལྟར་ཕའི་གྲོས་ཚོགས་གོང་མ་ནང་འོས་བླུགས་སྐབས་སུ་མཐའ་མ་དེ་ལ་འོས་གཅིག་གིས་རྒྱབ་སྐྱོར་བྱེད་མཁན་ལ་རྒྱལ་ཁ་ཐོབ་བྱས་དེ་ཐར་རོ་བ། འོ་དེ་ལ་སོང་ད་དེ་ཐར་ཚར་རྗེས་ནི་ད་གྲོས་ཚོགས་འོག་མ་ནང་འགྲོ་འདུག་བ། དཔེར་ན་ད་གྲོས་ཚོགས་འོག་མ་ནང་ཐར་ཚར་རྗེས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁོ་རང་གི་མཚན་རྟགས་རྒྱག་ཡ། ཨ་ནི་ཁོ་རང་མཚན་རྟགས་རྒྱག་ཚར་རྗེས་ལ་ད་དེ་ཁྲིམས་ཆགས་འདུག་འོ་དེ་ལ་སོང་ཙང་ད་ཁ་སང་ཚེས་3་གི་ཉིན་ཚོ་ལ་ཨ་ནི་གྲོས་ཚོགས་འོག་མ་ནང་དེ་འགྲོ་གི་ཡོད་རེད་བ། ཨ་ནི་དེ་འགྲོ་ཡི་སྐབས་སུ་ད་སྤྱིར་བཏང་སྤྱི་མཐུན་ཚོགས་པ་མང་ཆེ་བ་དེ་ལ་རྒྱབ་སྐྱོར་བྱེད་ཡོད་རེད་བ། ཡིན་ན་དམངས་གཙོ་ཚོགས་པ་མང་ཆེ་བ་དེ་ལ་ངོ་རྒོལ་བྱེད། འོ་དེ་ལ་སོང་ཙང་ད་སྤྱིར་བཏང་ཁ་སང་ད་དེ་གི་ཁྲིམས་འཆར་དེ་ཅིག་རྗེས་ལུས་ཐེབས་པའི་ཡང་དེ་ཁྲིམས་འཆར་དེ་ལམ་སང་ཅིག་གང་ལྟར་ཅིག་འགྲོ་མ་ཐུབ་ཆེད་དུ་ད་ཁ་སང་དུ་ད་ཅིག་དམངས་གཙོ་ཚོགས་པ་དེར་ད་ཅིག་གྲོས་ཚོགས་ཚོགས་མི་ཁ་ཤས་ངོས་ནས་རྦད་དེ་གཏམ་བཤད་རིང་པོ་དེར་བྱས་ཀྱི་དེ་བཀག་ཡ་ཐབས་ཤེས་བྱས་འདུག་བ། དཔེར་ན་གནས་ཚུལ་ཁ་ཤས་ལྟོས་སྐབས་སུ་ཕལ་ཆེར་ཆུ་ཚོད་8་ཀྱི་གཏམ་བཤད་དེར་བྱས་ཡོད་སྐད་ཆ་བཤད་ཀྱི་འདུག་བ། འོ་དེ་ལ་སོང་ད་གང་ལྟར་དེ་འདྲའི་གང་ལྟར་བས་གཏམ་བཤད་རིང་པོ་བྱས་ནས་མཐའ་མ་དེ་ལ་ད་དེ་གང་ལྟར་བཀག་ཐུབ་ཡ་མ་རེད་བ། ད་རྡོག་རྡོག་གང་ལྟར་མཐའ་མ་དེ་ལ་ད་གྲོས་ཚོགས་འོག་མ་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོས་ཚོགས་ཚོགས་མི་218་ཀྱིས་དེ་ལ་རྒྱབ་སྐྱོར། 214་གིས་དེ་ལ་གང་ལྟར་ངོ་རྒོལ་ཐོག་ནས་ད་གང་ལྟར་18་ནས་མང་ང་ཆགས་སོང་། ད་དེ་ཁ་སང་གང་ལྟར་གྲོས་ཚོགས་འོག་མ་ནས་ཐར་ཚར་ཤག་ཨ་ནི་དེ་ཐར་ཚར་རེ་ཕྱིན་ད་ཕལ་ཆེར་དེ་རིང་ཚེས་4་དང་སང་ཉིན་ཚེས་5་སོགས་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ལ་དེ་ལ་མཚན་རྟགས་རྒྱག་ཚར་རྗེས་ལ་ད་དེ་ཁྲིམས་འཆར་ཆགས་རེད་བ། འོ་དེ་ལ་སོང་ད་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་བསྟན་རྒྱུ་གི་ཚོང་དང་འབྲེལ་བའི་ཁྲིམས་འཆར་དེ་ད་དེ་རིང་སང་ཉིན་བཅས་ནས་དེ་ཁྲིམས་རང་ཆགས་ཚར་རེད། འོ་དེ་ལ་སོང་ད་འདི་གང་ལྟར་ཌོ་ནལ་ཁྲམ་ཁོ་རང་འདྲ་ཆ་མཚོན་པ་ན་ཞེ་བོ་ཞིག་རྒྱལ་ཁ་ཨ་ནི་ཞེ་བོ་ཞིག་ཁ་ལོ་གང་ལྟར་བས་ད་ཅིག་ཁ་ལོ་ད་རྒྱལ་ཁ་ཞེ་བོ་ཞིག་ཐོབ་པའི་དེ་རིང་གང་ལྟར་བས་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ན་དམིགས་བསལ་ད་འདི་གི་ཁྲིམས་འཆར་དེ་ད་ག་སེ་ཁྲིམས་འཆར་རེད་མི་འདུག་དེ་བས་དེ་ཞེ་བོ་ཞིག་གཞི་རྒྱ་ཆེ་བོ་དེ་ཞེ་བོ་ཞིག་གང་ལྟར་ད་རྒྱ་ཆེ་བོ་རེད། འོ་དེ་ལ་སོང་ཙང་ད་འདི་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་ཆ་མཚོན་པ་ན་ཞེ་བོ་ཞིག་རྒྱལ་ཁ་ཐོབ་ཡོད་དེ་རིང་གང་ལྟར་བས་འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། ད་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དེ་ད་ཅིག་བསྟན་བཞག་རྒྱུ་གི་ད་ཅིག་ཚོང་གི་ཁྲིམས་འཆར་དེ་གི་ཁ་ལོ་ད་ཅིག་ད་བྱེད་ལས་ལ་འོས་ད་དེ་ག་ལ་ཁྱད་ཆོས་འདྲ་བོ་དེ་ག་རེ་ད་དེ་ལ་ཕལ་ཆེར་ཁྱད་ཆོས་འདྲ་བོ་ག་ད་བཞི་འདྲ་བོ། ད་དེ་དང་པོ་དེ་ལ་ད་འདི་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་དེ་མི་ཉར་མཁན་དེ་ད་ཨ་ནི་ཚོང་པ་ཕྱུག་པོ་ཡང་མ་ག་ད་ད་པའི་མི་ཕྱུག་བདག་མང་པོ་ཞེ་བོ་ཅིག་ཡོད་རེད། ད་དེ་གི་ཕྱུག་བདག་དེ་ཚོ་ངོས་ནས་ཨ་ནི་ཨ་རི་གཞུང་ལ་ག་ད་པའི་ ད་ཅིག་ཁྲལ་མང་པོ་སྤྲད་ཡོད་རེད་བ། འོ་ད་དེ་གི་ཁྲལ་སྤྲད་ཚོ་ནི་ཞེ་པོ་ཅིག་གང་ལྟར་ད་ཅིག་ཉུང་རུ་བཏང་བས་ཞེ་པོ་ཅིག་གང་ལྟར་ད་ཅིག་གང་ལྟར་ཅིག་གང་ལྟར་བཀག་ཡ་ཡིན་པའི་དེ་ཀཊ་ལབ་ད་གང་ཏིག་གང་ལྟར་ཉུང་རུ་བཏང་བའི་དེ་འདྲ་གང་ལྟར་བྱས་བྱས་ཨ་ནི་དེ་མཉམ་ད་ཆ་རྐྱེན་གཉིས་པ་དེ་ཕལ་ཆེར་ད་ལྟ་ཨ་རིའི་ནང་ལ་ད་ཅིག་ཨ་རི་མི་མང་ཁ་ཤས་ངོས་ནས་ད་ཅིག་ལས་ཀ་བྱས་ཏེ་ཚད་ལས་བརྒལ་བའི་ལས་ཀ་བྱེད་འདུག་གང་ལྟར་དུས་ཚོད་ལས་བརྒལ་བའི་ལས་ཀ་བྱེད་རོགས། ད་དེ་ཚོ་ལ་ཡང་ཏིག་གང་ལྟར་ཊེག་སི་ད་དེ་ངས་ཞེ་དྲག་གསལ་པོ་གོ་ཚིག་མ་སོང་ནས་ད་གང་ལྟར་དེ་ཚོ་ཁོ་ཚོ་ཡང་གང་ལྟར་ད་ཅིག་ཊེག་སི་དེར་བཀག་ཡ་ཡིན་པའི་དེ་གང་ལྟར་བས་ད་ཅིག་ཁྱད་ཆོས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་མཉམ་ད་ཁྱད་ཆོས་གསུམ་པ་དེ་ད་དེ་ཚོ་བཀག་ཚར་རྗེས་ལ་ཨ་ནི་པེ་ཤག་དེ་ག་པར་བཏང་རེད་ན་ད་དེ་ད་ལྟ་ཨ་རི་གི་དམག་དང་བདེ་སྲུང་མཚོན་ཆ་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་གི་ས་མཚམས་སྲུང་སྐྱོབ་བྱེད་ལ་ཨ་ནི་དེ་པེ་ཤག་དེ་ཚོ་བཏང་ཡོད། ད་གང་ལྟར་རྦད་དེ་པེ་ཤག་དེ་ཚོ་ག་ལ་མང་ང་བཏང་ཡོད་ལ། ད་སྤྱིར་བཏང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེར་ད་ཁྲིམས་འཆར་ཁོ་རང་མིང་ལ་spending bill ལབ། ད་spending bill ལབ་སྐབས་སུ་ད་དམག་དང་མཚོན་ཆ་སྒང་ལ་ཡང་མིན་ན་གང་ལྟར་ད་ཅིག་ས་མཚམས་སྲུང་སྐྱོབ་བྱེད་སྒང་ལ་ཞེ་པོ་ཞིག་བཏང་ཡོད་མེད་དེ་རེད། གང་ལྟར་བས་ད་ཁྱད་ཆོས་འདྲ་བོ་ཅིག་རེད་ཤག་འདི་ཡིན་ད་ཁྱད་ཆོས་ལབ་ཡ་དེ་ག་ལ་ད་ཅིག་གང་ལྟར་དེ་གི་ཁྲིམས་འཆར་དེ་གི་ད་ཅིག་བྱེད་ནུས་འདྲ་བོ་ག་ལ་ད་བྱེད་ལས་འདྲ་བོ་གསུམ་པ་དེ་ད་དེ། ད་ལྟ་ཨ་རི་ནང་དུ་ཆ་མཚོན་པ་ན་ད་ལྟ་ཨ་རིའི་གཞུང་ངོས་ནས་ཨ་ནི་ཨ་རིའི་མི་མང་མང་པོ་ཞེ་པོ་ཅིག་ལ་ད་ཅིག་འཕྲོད་བསྟེན་གྱི་ཐོག་ནས་རོགས་པ་ཞེ་པོ་བྱས་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ཁ་ལག་དང་ཚོའི་ཐོག་ནས་རོགས་པ་ཞེ་པོ་བྱས་ཡོད་བ། འོ་ད་དེ་ཚོ་རོགས་པ་བྱས་ཏེ་ཞེ་པོ་ཅིག་བཀག་ཡ་ཡིན་པའི་གང་ལྟར་དེ་ཚོ་གང་ལྟར་པེ་ཤག་བཏང་ང་དེ་ཞེ་པོ་ཅིག་བཀག་ཡིན་ལ། ད་དེ་ཚོ་བཀག་གི་འདུག་གང་ལྟར་དེ་ཚོ་ནང་ལ་ལྐོག་ཟ་རུལ་སུངས་བྱས་ཡོད་བ། ཨ་ནི་དེ་ཚོ་ནང་གང་ལྟར་པེ་ཤག་ཏག་ཏག་ཅིག་འགྲོ་གི་མི་འདུག་འོ་དེ་འདྲ་སོང་དེ་ཚོ་ཚང་མ་བཀག་བྱས་ཨ་ནི་དེ་གི་པེ་ཤག་དེ་ད་ཅིག་དམག་དང་མཚོན་ཆ་ཡང་མ་གང་ལྟར་ད་ཅིག་ས་མཚམས་སྲུང་སྐྱོབ་བྱས་དེ་ཚོ་གང་ལ་བཏང་ཡིན་པའི་དེ་རེད། གང་ལྟར་བས། ཁྲིམས་འཆར་ཅིག་གང་ལྟར་ཅིག་རེད་ཤག་འདི་གི་མཉམ་དུ་ད་མཐའ་མ་དེ་ག་རེ་འདུག་ལབ་ན་ད་འདི་ད་ལྟ་ཨ་རིའི་གཞུང་ངོས་ནས་ད་ཅིག་ད་ལྟ་ཁོར་ཡུག་ལ་ཕར་ད་ཅིག་བསྟུན་པའི་ཐོག་ནས་ད་ཚོང་གི་འགྲོ་སྟངས་དེར་ཡར་རོ། དཔེར་ན་ཁོར་ཡུག་ལ་མ་གནོད་པའི་ཐོག་ནས་ཚོང་རྒྱག་གི་ཡང་མ་ག་ང་ཚོ་ཅིག་ལས་ཀ་ཞིག་མང་པོ་ཞེ་པོ་ཡར་རོ། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་green energy ལབ། Green energy ལབ་སྐབས་སུ་ད་ཅིག་དཔེར་ན་རླུང་དང་ཉི་མ་ལ་བརྟེན་ནས་ཅིག་བྱས་མ་གཏོགས་པ་དེ་རང་བྱུང་ཐོན་ཁུངས་ཞེ་པོ་ཞིག་སྔོག་པ་དང་སྣུམ་དང་གེ་སི་ཞེ་པོ་བེད་སྤྱོད་བྱས་མེད་པ་དེ་གང་ལྟར་འགྲོ་སྟངས་ཡར་རོ། ད་དེ་འགྲོ་ཡ་དེ་ཚོ་སྒང་ལ་ཨ་རི་གིས་པེ་ཤག་བཏང་ཡོད་རེད། དེ་པེ་ཤག་བཏང་ཚང་མ་ཉུང་རུ་བཏང་ཡོད་རེད། ད་དེ་ཚོ་ཉུང་རུ་བཏང་ཞིག་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ངས་སྔོན་ལ་བཤད་ནང་ལྟར་གྱི་ད་དམག་མཚོན་ཆ་ས་མཚམས་སྲུང་སྐྱོབ་བྱེད་དེ་ཚོ་སྒང་ལ་བཏང་ཡིན་པ་དེ་རེད། གང་ལྟར་བས་ད་ཁྲིམས་འཆར་འདྲ་བོ་ཅིག་རེད་ཤག་དེར་སོང་ད་གང་དེ་གི་ཁྲིམས་འཆར་དེ་གི་ཁྱད་ཆོས་ཡང་མ་ད་དེ་གི་ཁྲིམས་འཆར་དེ་གི་བྱེད་ནུས་དེ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་གི་མཉམ་དུ་ད་དེ་གི་ཁྲིམས་འཆར་དེ་གི་བྱེད་ནུས་དེ་ལ་བརྟེན་བྱས་ད་ད་ལྟའི་ཆ་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་གང་ལྟར་མི་མང་པོ་ངོས་ནས་དེ་སྒང་ལ་ད་ཅིག་བསམ་ཚུལ་འདྲ་མི་འདྲ་མང་པོ་སླེབས་ཡོད་འདུག་བ། དཔེར་ན་མི་མང་པོ་ཙམ་མ་ཡིན་པ་ད་ཨ་རི་དེར་ད་ཅིག་ད་ལྟ་གྲོས་ཚོགས་ནང་ལ་རྒྱུག་གི་ཆབ་སྲིད་ཚོགས་པ་གཉིས་ཆ་གིས་དེ་ལ་བསམ་ཚུལ་ལོགས་ཀ་མང་པོ་སླེབས་ཡོད་རེད། དཔེར་ན་དམངས་གཙོ་ཚོགས་པ་ལབ་ན་ད་དེ་རྩ་བ་ནས་འགྲིག་གི་མི་འདུག་ལབ། ད་དེ་གི་རྦད་དེ་ཁྲིམས་དེ་གི་ཁྲིམས་འཆར་དེ་ངོས་ནས་ཨ་ནི་ཨ་རི་གི་མི་མང་ཕྱུག་པོ་དང་ཁ་ལོ་ད་ཅིག་འབྱོར་ལྡན་བར་དུ་རྦད་དེ་སྒོ་ནས་རྦད་དེ་གཞན་རྦད་དེ་འབྱོར་ཕྱུག་པོ་བཟོས། ཨ་ནི་དེ་མཉམ་དུ་ད་མི་མང་ཁ་ལོ་ང་ཚོ་འཚོ་བ་འབྲིང་དང་འཚོ་བ་རྦད་དེ་ཞན་པ་ཚོ་ད་རྦད་དེ་ཞེ་པོ་ཞིག་སྐྱོ་རུ་བཏང་། ཁོ་ཚོ་ལ་ཞེ་པོ་ཞིག་གྱོང་རག་གི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཅིག་འཕྲོད་བསྟེན་དང་ཁ་ལག་ཚོ་ནས་ཞེ་པོ་ཞིག་གང་ལྟར་ད་རོགས་སྐྱོར་དགོས་མཁན་གྱི་མི་མང་ལ་ཞེ་པོ་ཞིག་གྱོང་རག་ཁོ་ཚོ་ལ་ཞེ་པོ་ཞིག་གང་ལྟར་དཀའ་ངལ་འཕྲད་ཀྱི་རེད་ལབ་དེ་འདྲ་གང་ལྟར་བས་འགྲེལ་བརྗོད་བྱས་ཡོད། ད་ཡིན་ན་ད་ཕར་ཕྱོགས་ཚོ་ལ་ཡང་ད་སྤྱི་མཐུན་ཚོགས་པ་ལ་དེ་འདྲ་ལབ་ཀྱི་མེད། དེ་ལས་ལྡོག་སྟེ་ད་དེ་ལས་ཁྲིམས་འཆར་དེ་ཞེ་པོ་གལ་ཆེ་བ་ནི་གལ་ཆེ་བ་ཙམ་མ་ཡིན་པ་ད་དེ་གི་ཁྲིམས་འཆར་དེ་གི་ཨ་རིའི་མི་མང་ལ་ད་ཅིག་ཚོང་དང་དཔལ་འབྱོར་ཐོག་ནས་ཞེ་པོ་ཞིག་གང་ལྟར་རྒྱབ་སྐྱོར་དང་ཞེ་པོ་ཞིག་གང་ལྟར་རོགས་སྐྱོར་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས། འགྲེལ་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། ད་ཡིན་ན་ངས་གནས་ཚུལ་གི་ད་དེ་གི་ཁྲིམས་འཆར་དེ་གི་ཨ་རིའི་མི་མང་ལ་ཕན་ཞིག་ཐོགས་ཀྱི་ཡོད་དམ་མེད། ཨ་རིའི་མི་མང་ལ་ད་ཅིག་ངས་གནས་ཚུལ་དཀའ་ངལ་ཞིག་སྤྲད་ཀྱི་ཡོད་དམ་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེར་ད་ཅིག་བསྟན་བཞག་རྒྱུ་གི་ད་ཚོང་དང་འབྲེལ་བའི་ད་ཅིག་ཁྲིམས་འཆར་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ་ཡོད། དེ་ཕྱི་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་དེ་གནད་དོན་གསུམ་པ་དེ་ད་དེ་ད་ལྟ་ཁ་སང་ཚེས་3གྱི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ད་ཨབ་གྷ་ནི་སི་ཐན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཏཱ་ལི་བན་གྱི་གཞུང་དེ་ད་ཁྲིམས་ཐོག་ནས་ད་ཁ་གསལ་དེ་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ཡིན་པའི་དེ་འདྲའི་གང་ལྟར་བས་ད་ངོས་འཛིན་བྱས་ཡོད་སྐོར་ལ་ཅིག་གང་ལྟར་ཅིག་བྱས་ཡོད། ད་དེ་ཡང་སྤྱིར་བཏང་ད་ཁ་སང་ཚེས་3གྱི་ཉིན་ཚོ་ལ་ད་ར་ཤི་ཡ་ངོས་ནས་དེ་འདྲའི་ངོས་འཛིན་མ་བྱས་སྔོན་ལ། ད་ཕལ་ཆེར་ད་ལྟ་ཁ་སང་སྤྱི་ཟླ་4པ་སྐབས་སུ་ད་ལྟ་ར་ཤི་ཡ་དེར་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངོས་ནས་ད་ཅིག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་སྤྱིར་བཏང་ར་ཤི་ཡའི་ངོས་ནས་དེ་ཁ་གསལ་དེ་ད་ལྟ་ཅིག་ཨབ་གྷ་ནི་སི་ཐན་ལ་རྒྱུ་དེར་ཏཱ་ལི་བན་གྱི་གཞུང་དེ་དྲག་ཆས་ཚོགས་པ་རུ་ངོས་འཛིན་བྱས་ཡོད་རེད་བ། འོ་དེ་འདྲ་སོང་ད་ག་ད་ཁ་སང་ཕྱི་ཟླ་4པ་ནང་ལ་ཨ་ནི་དེ་ངོས་འཛིན་བྱས་ཏེ་འགྱུར་བ་བཏང་བྱས་ད་གང་ལ་གང་ལྟར་ཅིག་དྲག་ཆས་ཚོགས་པ་སུ་ར་མིན་པའི་དེ་རེད་གང་ལྟར་བས། ངོས་འཛིན་བྱས་འདུག་བ། འོ་ད་དེ་ངོས་འཛིན་བྱས་ཚར་རྗེས་ནི་ད་དེ་རིང་ག་ད་ཁ་སང་ག་ད་ག་རེ་ཟེར་དེ་ར་ཤི་ཡའི་ངོས་ནས་ད་ཅིག་ཏཱ་ལི་བན་དེ་ཁྲིམས་ཐོག་གི་དེར་ད་ཅིག་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ཡིན་པའི་དེ་རིང་གང་ལྟར་གྱི་ངོས་འཛིན་བྱས། དེ་རིང་ངོས་འཛིན་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་འདྲ་གི་ངོས་འཛིན་བྱེད་མཁན་དང་པོ་དེ་ཨ་ནི་ར་ཤི་ཡ་དེ་གང་ལྟར་ཅིག་ཆ་བཞག་ནི་ར་ཤི་ཡ་དེ་འདྲ་ཆགས་ཙམ་མ་ཡིན་པ་ད་ཁ་སང་ར་ཤི་ཡ་ངོས་དེ་ངོས་འཛིན་བྱས་ཚར་རྗེས་ལ་ད་ཏཱ་ལི་བན་གྱི་དེ་ད་ཅིག་ ཕྱི་སྲིད་བཀའ་བློན་དེ་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན། ད་ར་ཤི་ཡས་དེ་རིང་ངོས་འཛིན་བྱས་པ་ནང་ལྟར་གྱི་རྒྱལ་ཁབ་གཞན་མ་ཚོ་ངོས་ནས་དེ་རིང་གང་ལྟར་ཅིག་ངོས་འཛིན་ཅིག་བྱེད་དགོས་ཀྱི་ཡོད། དེ་རིང་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་དེ་གི་མཉམ་དུ་ད་ར་ཤི་ཡས་ངོས་ནས་དེ་རིང་གང་ལྟར་བས་ད་ཅིག་ངོས་འཛིན་བྱེད་ཀྱི་དམིགས་ཡུལ་འདྲ་བོ་ད་དེ་ད་ར་ཤི་ཡ་དང་ཨ་ནི་ད་ཅིག་ཨབ་གྷ་ནི་སི་ཐན་གཉིས་བར་ལ་ད་ཅིག་ཚོང་དང་དཔལ་འབྱོར་ད་གང་ལྟར་གང་དེ་ཚོ་དང་ཅིག་འབྲེལ་བ་ཡག་པོ་བྱས། དེ་ཚོ་གང་ནས་གང་ལྟར་ཕར་ཚུར་ད་ཅིག་ཁ་ལོ་ད་ཅིག་མཉམ་རུབ་ཐོག་ནས་ལས་ཀ་བྱེད་ཆེད་དུ་ཨ་ནི་གང་ལྟར་ད་ཅིག་ངོས་འཛིན་བྱས་པ་རེད་དོ། དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་ནས་དེ་གང་ལྟར་དེ་འདྲ་གི་གསལ་བསྒྲགས་བྱས་ཡིན་ན་མེད་གང་ད་ལྟ་ཟེར་ལ་ད་ར་ཤི་ཡ་ངོས་ནས་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཡང་མིན་ན་ས་ཁམས་ཆབ་སྲིད་ཀྱི་ད་གནས་བབ་ཅིག་ལ་གཞིགས་བྱས་ད་དེ་ངོས་འཛིན་དེ་བྱས་རུ་བ། རོ། ད་དེ་ཡང་དཔེར་ན་ཏཱ་ལི་བན་འདྲ་བོ་གཞུང་དེ་དང་དེ་གི་ཚོགས་པ་དེ་ཆ་བཞག་ན་སྔོན་མ་ང་ཚོ་ལོ་རྒྱུས་ལ་བལྟས་ན་ར་ཤི་ཡའི་དགྲ་དགྲ་ནག་ཁོ་ཚོ་རུ་བ་བས་དེ་ག་རེ་ཟེར། སྔོན་མ་1989སྐབས་སུ་ར་ཤི་ཡ་ངོས་ནས་ཚུར་ད་དེ་སྐབས་སུ་ཨུ་རུ་སུ་རོ། ཨུ་རུ་སུ་ངོས་ནས་ཚུར་ད་ཅིག་ཨབ་གྷ་ནི་སི་ཐན་ཟ་ག་ཡོང་སྐབས་སུ་དེ་སྐབས་སུ་ཨུ་རུ་སུ་དམག་མི་ལ་ཕར་ད་ཅིག་ཤུགས་ཆེ་ཆེ་འཛིང་ནས་ཨུ་རུ་སུ་དམག་མི་ལ་ཕར་ཁ་ལོ་ད་ཅིག་ཕར་རྒོལ་ཤུགས་ཆེ་བྱེད་མཁན་དེ་ད་ད་ལྟ་གི་ཏཱ་ལི་བན་དེ་རེད་བ། ད་སྤྱིར་བཏང་དེའི་སྐབས་སུ་ད་ཏཱ་ལི་བན་ག་ལབ་ཀྱི་མེད། དེའི་སྐབས་སུ་ཁོང་ཚོ་ཚོགས་པ་དེ་མ་ལ་མུ་ཇེ་ཧ་ཏིན་ལབ་ཡོད་རེད་བ། དེའི་སྐབས་སུ་མུ་ཇེ་ཧ་ཏིན་ལ་ཨ་རི་གིས་རོགས་པ་བྱས་བྱས་ཨུ་རུ་སུ་དམག་མི་ལ་ཞེ་པོ་འཛིང་རེད་བ། ཨ་ནི་འཛིང་ཡས་ཙམ་མ་ཡིན་པ་མཐའ་མ་དེ་ལ་1990སྐབས་སུ་ཨུ་རུ་སུ་དམག་མི་རྦད་དེ་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱེད་དགོས་བྱུང་བ་རེད་བ། རེད་བ། ཨ་ནི་དེ་གི་རྗེས་ནི་མུ་ཇེ་ཧ་ཏིན་ལབ་མཁན་དེ་ག་ལེ་ག་ལེ་ཏཱ་ལི་བན་ལ་ཕར་བསྒྱུར་རེད་བ། འོ་དེ་འདྲ་བསྒྱུར་བ་ཙམ་མ་ཡིན་པ་དཔེར་ན་2003སྐབས་སུ་ར་ཤི་ཡའི་ངོས་ནས་ཏཱ་ལི་བན་གཞུང་དེ་དྲག་སྤྱོད་ཚོགས་པ་ངོས་འཛིན་བྱས་རེད་བ། ད་ཡིན་ན་ད་ལྟའི་ཆར་དྲག་སྤྱོད་ཚོགས་པ་ངོས་འཛིན་བྱས་བཞག་ཞུ་བས་དེ་ད་ཁྲིམས་ཐོག་གི་གཞུང་ངོས་འཛིན་བྱས་རེད་བ། ད་དེ་ཤུལ་ལ་དོ་དོ་གང་ལྟར་ར་ཤི་ཡའི་ངོས་ནས་ས་ཁམས་ཆབ་སྲིད་དང་ད་ལྟ་རང་གི་འཛམ་གླིང་ཆབ་སྲིད་ཀྱི་འཕོ་འགྱུར་ལ་གཞིགས་བྱས་ད་ཕར་གཞས་ཅིག་འཁྲབ་ཀྱི་ཡོད་རེད་བ། རེད་བ། ད་དེ་དཔེ་ལ་ཆ་བཞག་ན་ཏཱ་ལི་བན་ཙམ་མ་ཡིན་པ་ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ར་ཤི་ཡའི་ངོས་ནས་བྱང་ཀོ་རི་ཡ་ག་འདྲའི་བེད་སྤྱོད་མང་པོ་བཏང་སོང་། ད་དེ་ཡང་སྤྱིར་བཏང་ར་ཤི་ཡ་ཡུཀ་རེན་དམག་ཤོར་སྔོན་ལ་ད་བྱང་ཀོ་རི་ཡའི་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡ་བཟོ་རོགས། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་མཚོན་ཆ་གཞན་སྣ་ཚོགས་བཟོ་ཡ་ཚུ་སྒང་ལ་ཨ་རི་ངོ་རྒོལ་ཡོད་ཙམ་མ་ཡིན་པ་བྱང་ར་ཤི་ཡའི་ངོ་རྒོལ་ཡོད་རེད་བ། དཔེར་ན་མཉམ་འབྲེལ་རྒྱལ་ཚོགས་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ནང་མཚམས་མཚམས་དེ་ཚོ་སྒང་ལ་ཅིག་ཡས་བླུག་གས་དེ་ཚོ་སྒང་ལ་ཕར་དེ་བསམ་ཚུལ་སླེབས་སྐབས་སུ་ཨ་རི་གིས་ངོ་རྒོལ་བྱས་ན་ད་གི་ར་ཤི་ཡས་ངོ་རྒོལ་བྱས་ཡོད་རེད་བ། ད་ཡིན་ན་ད་ལྟའི་ཆར་དེ་འདྲའི་ངོ་རྒོལ་བྱས་བཞག་ཆོག་ད་ར་ཤི་ཡ་དང་རྦད་དེ་བྱང་ཀོ་རི་ཡ་གཉིས་འབྲེལ་བ་དེ་ཧང་སང་རྦད་དེ་ཚད་མཐོ་ཆགས་ཚར་འདུག་བ། རེད་བ། ད་དཔེར་ན་ཁ་སང་དུ་ད་ཅིག་བྱང་ཀོ་རི་ཡའི་ངོས་ནས་ར་ཤི་ཡ་ལ་དམག་མི་11000་ད་དེ་ཙམ་མ་ཡིན་པ་ད་དེང་སང་ཕལ་ཆེར་དེ་རིང་སང་ཉིན་དུ་ཁྲི་3་དེར་བཏང་སྐད་ཆ་བཤད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་པུ་ཏིན་དང་ཀིམ་ཇོང་ཨུན་དེ་ཐེངས་མ་གཉིས་ཐུག་ཚར་ཡོད་པ། ཨ་ནི་པུ་ཏིན་དང་ཀིམ་ཇོང་ཨུན་ཐུག་ཡ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡ་དེར་ད་ཅིག་མཐོ་རིམ་གྱི་མི་གལ་ཆེ་བ་ཡང་ཁ་ལོ་ད་ཅིག་བདེ་སྲུང་བཀའ་བློན་ཟུར་པ་སར་ཀེ་ཤོ་གུ་དེ་ར་ཤི་ཡའི་ནང་ཐེངས་མ་གཉིས་གསུམ་འགྲོ་ཚར་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ད་དཔེར་ན་ཡུཀ་རེན་གྱི་ག་ཚོད་ཡུཀ་རེན་གྱི་བཙན་འཛུལ་བྱས་སའི་ར་ཤི་ཡའི་ས་ཁུལ་ཁ་སི་དེ་ཡ་འགོ་ནས་འཛུགས་སྐྲུན་བྱས་ལ། བྱང་ཀོ་རི་ཡ་གིས་ད་ཅིག་འཛུགས་སྐྲུན་བྱེད་མི་དེར་བཏང་སྐད་ཆ་བཤད་འདུག་དེར་སོང་ད་ལྟའི་ཆར་ལ་ད་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་དམ་པོ་ཆགས་འདུག་འོ་དེ་ནང་ལྟར་གྱི་ད་ར་ཤི་ཡའི་ངོས་ནས་ཏཱ་ལི་བན་གཞུང་དེ་ཡང་ད་ཅིག་སྒྲོག་ཙེ་སྒང་ལ་རྒྱུ་ཤ་རྡོག་རྡོག་ཞིག་མཐོང་བ་རེད་བ། ད་དེ་ཡང་བེད་སྤྱད་འདུག་བསམ་རེད་བ། ག་རེ་ཟེར་ན་ད་ལྟ་ཚེ་ལ་ད་ཅིག་ར་ཤི་ཡ་ཡུཀ་རེན་དམག་ཙམ་མ་ཡིན་པ་ཁ་ཆེ་ས་ཁུལ་གྱི་ད་ཅིག་ས་ཁམས་ཆབ་སྲིད་དང་གང་ལྟར་ཕ་གིའི་གང་ལྟར་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་དེ་ཞེ་དྲག་སེ་བརྟན་པོ་གང་མི་འདུག་བ། འོ་དེ་འདྲ་སོང་ཙང་ཡང་ཏཱ་ལི་བན་གྱིས་ར་ཤི་ཡ་ལ་རོགས་པ་བྱེད་ཐུབ་སྲིད་རེད་བ། ག་རེ་ཟེར་ན་ར་ཤི་ཡ་གིས་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་གི་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མེད་ན་སི་རི་ཡ་དེ་ཤོར་ཚར་རེད་བ་ད། འོ་དེ་འདྲ་སོང་ཙང་ཏཱ་ལི་བན་མཉམ་དུ་འབྲེལ་བ་བཞག་ན་ཡང་ར་ཤི་ཡ་ལ་གོ་སྐབས་དང་ཁེ་བཟང་རག་སྲིད་རེད་བ། འོ་དེ་འདྲའི་གི་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་ཕར་ད་ངོས་འཛིན་དང་གོ་སྐབས་ཅིག་ག་ལ་ད་ཅིག་ཟིན་གྱི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་གི་མཉམ་དུ་ད་འདི་ར་ཤི་ཡ་དེ་རིང་གང་ལྟར་ངོས་འཛིན་དང་ཅིག་གང་ལྟར་གོ་སྐབས་ཟིན་དེ་སྒང་ལ་ད་ད་ལྟའི་ཆར་ཨ་རིའི་ངོས་ནས་ཞེ་པོ་ཅིག་ལྟ་བསྡད་ཡོད་ད་གསལ་བོ་གསལ་རྐྱང་རེད་བ། ད་དེ་ག་རེ་ཟེར་ན་ཨ་རིའི་ངོས་ནས་ད་ད་ཅིག་ཏཱ་ལི་བན་དང་འབྲེལ་བ་ཡོད་རྒྱུ་ཡི་དེ་རིང་ད་ཅིག་པེ་ཤག་དང་གང་དངུལ་མང་པོ་ཞེ་པོ་ཅིག་རྦད་དེ་གཞུང་བཞེས་བཏང་ཡོད་ཟེར་ཡང་གང་ལྟར་བས་ད་ཅིག་བཀག་བཞག་འདྲ་སྤྲད་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ཡང་དེ་འདྲའི་གོ་སྐབས་དང་གང་ལྟར་བས་ངོས་འཛིན་བྱེད་སྐབས་སུ་ཨ་ནི་དེ་སྒང་ལ་ད་ཨ་རི་གིས་ཞེ་པོ་ཞིག་ལྟ་བསྡད་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ནས་ལྟ་བ་ནང་ལྟར་གྱི་ཨ་རི་གིས་ཐག་གཅོད་ག་རེ་འདྲ་བོ་བྱེད་དེ་ཡང་ཨ་རི་དེ་ལ་གཞིགས་པའི་གོམ་པ་ག་རེ་འདྲ་བོ་རྒྱག་གི་མིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་བརྙན་ཐུང་གནད་དོན་གསུམ་པ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཤ་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་བཞི་པ་དེ་ད་དེ་ག་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ལྟ་ཁོང་ཚོ་གསུམ་བར་གྱི་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་སྤྱི་ཟླ་7པའི་ཚེས་3གྱི་ཉིན་སོགས་ལ། ད་ལྟ་ཁ་སང་དུ་ཨ་རིའི་ངོས་ནས་དེར་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གལ་ཆེ་གསུམ་ཙམ་ལ་ད་ཅིག་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་ཡོད། ད་འདི་གི་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ད་ཅིག་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་ད་ལྟ་ཁ་སང་དུ་ཁྲོམ་ངོས་དེར་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་གི་དམིགས་ཡུལ་དང་རྒྱུ་མཚན་འདྲ་བོ་དེ་ད་ཅིག་ཨི་རན་ངོས་ནས་ད་ཅིག་ཨ་རི་ལ་ཚུར་ཞི་བའི་ཐོག་ནས་འབྲེལ་བ་བྱས་ཡ་མ་ཁ་ལོ་ད་ཅིག་ དེ་གཏོར་སྐྱོན་དེ་མ་བཏང་སྔོན་ལ་ཁོ་གཉིས་བར་ལ་གང་ལྟར་བས་གྲོས་བསྡུར་ཅིག་གང་ལྟར་ཅིག་བྱེད་རོགས། ད་དེ་གི་གྲོས་བསྡུར་ཚོ་ལ་ཨ་ནི་ཨི་རན་ངོས་ནས་བས་ད་ཅིག་ཁ་ལོ་སེམས་གཏིང་ནས་ཅིག་གང་ལྟར་གྲོས་བསྡུར་བྱེད་ཐུབ་པའི་བཟོ་ཡིན་མ་གང་ལྟར་གཙོ་གང་ལ་ད་ཅིག་ཨི་རན་གྱི་ད་ཅིག་མོས་མཐུན་འདྲ་བོ་བྱེད་ཐུབ་པའི་ཆེད་དུ་ཨ་ནི་གཏོར་སྐྱོན་དེ་བཏང་ང་ཡིན་ལ་དེ་འདྲ་གང་ལྟར་བས་གསལ་བསྒྲགས་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཁ་སང་གི་གཏོར་སྐྱོན་དེ་ཞེ་པོ་ཅིག་བས་དེ་གནད་ལ་འཕིགས་པ་ཅིག་གང་ལྟར་གཏོར་སྐྱོན་བཏང་ཡོད་མ་གང་ལྟར་བས་ད་ཅིག་ཁེལ་གྱི་ད་ཏག་ཏག་གང་ལྟར་ཁེལ་ཡ་རེད་ལ་ནི་དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གི་གཏོར་སྐྱོན་དེ་ལ་བརྟེན་བྱས་ད་ད་ལྟའི་ཆར་ཨི་རན་ངོས་ནས་ད་ཅིག་ཨ་རི་མཉམ་དུ་གྲོས་བསྡུར་བྱེད་འདོད་པ་ཡོད་ཡ་མ་གང་ལྟར་ད་ཅིག་ཨི་རན་ཕྱོགས་ནས་ཨ་ནི་ཨ་རི་སྐུ་ཚབ་ཐུག་པའི་འདོད་པ་ཞེ་པོ་ཡོད་ལ་ནི་དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ག་ཟེར་དེ་ད་ཨི་རན་ངོས་ནས་ད་ཨ་རི་སྐུ་ཚབ་ཐུག་པའི་འདོད་པ་ཡོད་ཙམ་མ་ཡིན་པ་ཨ་ནི་ཨ་རི་ངོས་ནས་དེར་ད་ཅིག་ཨི་རན་སྐུ་ཚབ་ཐུག་པའི་འདོད་པ་ཡོད་དེ་འདྲ་གང་ལྟར་ཁོ་རང་བས་སྐད་ཆ་ཅིག་བཤད། ད་དེ་ཕྱི་ལ་རྡོག་རྡོག་གང་ལྟར་ད་ཅིག་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་ཡ་མ་གང་ལྟར་ཁོ་ཚོ་གང་ལྟར་རྡུལ་ཕྲན་གྱི་ད་རྫས་དང་མཚོན་ཆ་དང་འབྲེལ་བའི་གང་ལྟར་དཀའ་ངལ་དེ་ད་གྲོས་བསྡུར་བྱས་ནས་སེལ་འདོད་པ་ཡོད་དེ་འདྲ་གང་ལྟར་བས་རྣམ་འགྱུར་འདྲ་བོ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བསྟན་ཞིང་། ད་ཡིན་ན་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དེ་འདྲ་བསྟན་གྱི་ནས་གང་ལྟར་ཨི་རན་གྱི་རྣམ་འགྱུར་ཡང་ཏོག་ཙམ་ལོགས་ཀ་རེད་འདུག་ག་རེ་ཟེར་ན། ཨི་རན་ག་ལ་ཟེར་ན་ད་དེ་ད་ལྟ་ཁ་སང་དུ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ད་ཅིག་ཆ་རྐྱེན་བསྟན་པ་ནང་ལྟར་གྱི་ད་རྡུལ་ཕྲན་མཚོན་ཆ་བཟོས་ཙམ་མ་ཡིན་པ་ཨ་ནི་མཚོན་ཆ་བཟོས་ཀྱི་རྫས་དེ་རྦད་དེ་བསགས་ཆོག་གི་མེད་ལབ་མཁན་དེ་ཨི་རན་ཁས་ལེན་བྱེད་ཀྱི་མེད་ལབ་པ་རེད། དེ་གང་ལྟར་དེ་ཚོ་དེ་རྫས་དེ་100%་བསགས་ཀྱི་ལོ། ད་དེ་རྫས་བསགས་ཡ་དེ་རྦད་དེ་ཨི་རན་ལ་ཉེ་མི་རིགས་དང་རྒྱལ་ཁབ་དེ་གི་གང་ལྟར་སྤོབས་པ་མཚོན་གྱི་ལོ། དེར་སོང་ཙང་དེ་ཡ་བསགས་ཀྱི་ལབ་པ་རེད། ད་ཡིན་ན་དེ་བསགས་ཡ་སྒང་ལ་ཚད་གཞི་དེ་སྒང་ལ་ད་ཅིག་ཨི་རན་ངོས་ནས་ཨ་ནི་ཨ་རི་མཉམ་དུ་གྲོས་བསྡུར་བྱས་ན་འགྲིག་གི་ལབ་པ་རེད། ད་ཚད་གཞི་ལ་ཞུ་ལ་ད་ཅིག་ཡིན་གཅིག་ག་ཅིག་དེ་དཔེར་ན། དཔལ་འབྱོར་དང་གློག་བཏང་ཡ་དང་ཚུར་གང་ལ་བཟོ་ཡ་ལ་60%་དེ་ལ་བསགས་དགོས་མི་འདུག་བ། ད་60%་ལ་ནི་ད་རྦད་དེ་མཚོན་ཆ་བཟོ་ཡ་གི་ཁོ་གནས་བབ་རེད། དེར་སོང་ཙང་གང་ལྟར་ཅིག་བསགས་ཡ་ཡིན་ཟེར། ཡིན་ན་ད་ག་ཚོད་བསགས་མ་བསགས་གང་ལ་གྲོས་བསྡུར་བྱས་ན་འགྲིག་གི་རེད། དེ་ནས་དེ་གི་གྲོས་བསྡུར་བྱས་དེ་ལ་གྲོས་བསྡུར་བྱས་སོང་ལ་ཨི་རན་གྱི་ཆ་རྐྱེན་ག་རེ་ད་ཟེར་ན། ད་དེ་དང་པོ་དེ་ལ་ད་ག་ད་གྲོས་བསྡུར་ཅིག་བྱེད་གྲོས་བསྡུར་ཅིག་ཡང་དེ་འདྲ་བྱེད་དགོས་སུ་ད་ཁ་སང་ཐོག་ནང་ད་གི་ཡང་ཨ་རི་ངོས་ནས་ཚུར་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་རྡུལ་ཕྲན་གྱི་དེར་ད་ཅིག་ལྟེ་གནས་སོགས་ལ་ཨ་ནི་གཏོར་སྐྱོན་བཏང་ཡ་མེད་པའི་དེ་འདྲ་གང་ལྟར་བས་ཁས་ལེན་དང་དེ་འདྲའི་གང་ལྟར་ད་ཅིག་ག་ལ་ད་ཅིག་འགན་ལེན་དེ་བྱེད་འོས་ཟེར། དེ་འགན་ལེན་བྱེད་ཚར་རྗེས་གཞི་ནས་གྲོས་བསྡུར་བྱེད་དགོས་ལབ་ནས་དེ་འདྲའི་གང་ལྟར་བས་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་འདྲའི་གང་ལྟར་བས་ལན་འདྲ་བོ་ཅིག་སྤྲད་ཤག་དེར་སོང་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་རེ་བ་རྒྱབ་པ་ནང་ལྟར་གྱི་ད་ཅིག་ཁོ་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཐུབ་ཀྱི་ཡོད་མེད་དོན་དེ་ག་ལ་གང་འཚམ་དྲི་བ་ཆེ་བོ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མིན་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་ད་དེ་ད་ཁ་སང་ཚེས་3་གྱི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་དེར་ད་ཅིག་ག་ད་ཁ་པར་ར་བཏང་ཅིག་གྲོས་བསྡུར་ཅིག་བྱས་འདུག་ད་དེ་གྲོས་བསྡུར་བྱས་ནང་ལ་ཨ་ནི་ཁོ་གཉིས་ངོས་ནས་ད་ག་ཟེར་དེ་ད་ཨི་རན་གྱི་དེར་ད་ཅིག་དཀའ་ངལ་དེ་སྐོར་ལ་ག་ད་ཅིག་གྲོས་བསྡུར་བྱས་ཡོད་བ། ཨ་ནི་དེ་གྲོས་བསྡུར་བྱས་ནང་ལ་ད་པུ་ཏིན་ངོས་ནས་ཨ་ནི་ཁྲོམ་ལ་ཕར་ད་ཅིག་རེ་སྐུལ་འདྲ་ག་རེ་ཞུས་ལབ་ན། ད་དེ་ད་ལྟ་ཨི་རན་དང་ཨ་རི་གཉིས་བར་གྱི་རྙོག་དྲ་ཡིན་པ་ག་ད་ཨི་རན་དང་ཨི་ཟི་རལ་ཁོང་ཚོ་བར་གྱི་རྙོག་དྲ་དེ་ད་ཅིག་གྲོས་བསྡུར་ལམ་ནས་སེལ་གྱི་ཡོད་ཡིན་པ་ག་ལ་ད་ཅིག་གང་ལྟར་སྐད་ཆ་ཞིག་བཤད་ནས་སེལ་གྱི་ཡོད། དེ་རེད་གང་ལྟར་བས་རེ་སྐུལ་འདྲ་ཞུས་ཡོད། དེ་རེད་གང་ལྟར་བས་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ཁ་སང་དུ་ག་ཟེར་དེ་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་ད་ག་ལ་བས་ད་ཅིག་ག་བས་ད་གནས་ཚུལ་ཏིག་ཛ་དྲག་པོ་མང་པོ་ཞེ་པོ་ཞིག་སླེབས་སྐབས་སུ་ཨ་ནི་དེ་སྐབས་སུ་ད་ཨི་རན་ངོས་ནས་ག་ད་བས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་སྔོན་མ་ད་1960་སྐབས་སུ་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་དེར་ག་ལ་ཆིངས་ཤིག་བཞག་འདུག་བ། ད་དཔེར་ན་དེ་གི་ཆིངས་ནང་ལ་རྒྱལ་ཁབ་ག་ལ་གང་འཚམ་མང་པོ་གིས་འཛུལ་ཞུགས་བྱས་རུ་བ། བས་འཛུལ་ཞུགས་བྱས་ལ་ཤུགས་ལ་རྡོག་རྡོག་གང་ལྟར་གལ་སྲིད་དེ་ན་འཛུལ་ཞུགས་བྱས་ན་ད་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་ཡིན་ན་ཁོ་ནི་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་ཡོད་མ་རེད། ཨ་ནི་གལ་སྲིད་མེད་རྒྱུ་རྒྱལ་ཁབ་ན་ད་རྦད་དེ་བཟོ་ཆོག་གི་མེད། དེ་རེད་གང་ལྟར་བས་ཆིངས་ཤིག་བཞག་འདུག་འོ་ད་དེ་གི་ཆིངས་དེ་ལ་ཁ་སང་དུ་ག་ད་དེ་གི་སྤྱིར་བཏང་བྱས་ན་སྔོན་མ་ཨི་རན་དེ་ནས་འཛུལ་འདུག་བ། ཡིན་ན་ཁ་སང་དུ་ཨི་རན་དེ་ནས་འཐེན་ཡིན་པའི་དེ་རེད་གང་ལྟར་བས་གནས་ཚུལ་དེར་འཐེན་སོང་བ། ད་ཡིན་ན་ད་ལྟའི་ཆར་ཨི་རན་གྱི་ཕྱི་སྲིད་བློན་ཆེན་ལབ་ཡ་བྱས་ན་ཨི་རན་ད་ལྟ་ཙམ་ལ་དེ་ནི་ཆིངས་དེ་ནི་མར་ཕྱིར་འཐེན་གང་ཡང་བྱས་མེད། ཡིན་ཙང་ཕྱིར་འཐེན་བྱས་ཙམ་མ་ཡིན་པ་ད་གང་ལྟར་བས་དེ་ཕྱིར་འཐེན་མ་བྱས་ཙམ་མ་ཡིན་པ་ད་རུང་མུ་མཐུད་གང་ལྟར་དེ་གི་ཆིངས་དེ་ལ་རྒྱབ་སྐྱོར་ཟེར་ཡ་ཡོད་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་བྱས་སོང་བ། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གལ་སྲིད་མ་འོངས་པ་འདི་ག་ཟེར་དེ་ད་དེ་གི་ཆིངས་ཙམ་མ་ཡིན་པ་ད་རྡུལ་ཕྲན་གྱི་མཚོན་ཆ་དང་རྡུལ་ཕྲན་གྱི་རྫས་སོགས་ལ་ལྟ་མཁན་དེར་ད་ཅིག་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་བྱེད་བ། ད་ལྟ་International Atomic Agency ལབ་མཁན་དེར་ཚོགས་པ་ཡོད། ད་དེ་གི་ཚོགས་པ་དེ་ངོས་ནས་ད་བློ་གཟུ་བོར་གནས་བྱས་ཅིག་བས་གནས་ཚུལ་ཐག་གཅོད་བྱས། བློ་གཟུ་བོར་གནས་བྱས་གང་ལྟར་བས་བརྟག་དཔྱད་བྱས་ན་དེ་སྐབས་སུ་ཨི་རན་ངོས་ནས་དེ་གི་ཚོགས་པ་མཉམ་དུ་ཡང་མཉམ་རུབ་ཀྱི་ལས་ཀ་བྱས་བསྡད་པ་ཡོད་ཡང་སྐད་ཆ་དེར་བཤད་འདུག་བ། ད་དེ་སྤྱིར་བཏང་ཁ་སང་ཐོག་ད་ཨི་རན་དེ་འཐེན་རོགས་དེ་ག་དེའི་ཚོགས་པ་མཉམ་དུ་ལས་ཀ་བྱེད་ཀྱི་མེད་ལབ། ད་དེ་ག་རེ་ཟེར་ན་དེ་གི་ཚོགས་པ་འགོ་ཁྲིད་མཁན་དེ་གི་གང་ལྟར་ད་ཅིག་ཨ་རི་དང་ཨི་ཟི་རལ་ལ་ཉེ་བ་བྱེད་ཀྱི་ཡོད། དེ་རིང་གང་ལྟར་གནས་སྟངས་དེ་ཞིག་བྱས་ཨི་རན་དེ་མཉམ་རུབ་བྱེད་མེད་ལབ་རོགས། ད་ཡིན་ན་དེ་རིང་ཐོག་གང་ལྟར་ཨི་རན་ཕྱི་སྲིད་བློན་ཆེན་གྱིས་དེ་འདྲའི་སྐད་ཆ་ཅིག་གང་ལྟར་བཤད་རོགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟའི་ཆར་ཡང་ཨི་རན་ངོས་ནས་ཏིས་ཁ་ལོ་ཡང་ཅིག་རྒྱལ་སྤྱིའི་ཁྲིམས་ལ་བརྩི་ཡས་བཟོ་རོགས། ཨ་ནི་དེ་ཙམ་རྒྱལ་སྤྱིའི་ཚོགས་པ་མཉམ་ལས་ཀ་བྱེད་ལས་ཡང་ཤུགས་ནི་ཏིས་གང་ལྟར་ད་ཅིག་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ཐབས་ཤེས་བྱེད་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་བརྙན་ཐུང་ནང་ལ་བཤད་དེར་ད་ཅིག་གནད་དོན་གལ་ཆེ་བོ་བཞི་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་གནས་ཚུལ་དེ་ལ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཐུགས་ཡོང་ན་སང་ཉིན་གནངས་ཉིན་མཇལ་ཡོང་།